འདི་འདུག་སེ་བྲིས་རོགས་ག་ལབ་དགོས་རེད། ཁོ་གདོང་ལྟ་ན་འདི་ག་རེ་ཟ་བོད་པ་འདྲ་བོ་མི་འདུག་འགྲོ་དང་ནེ་པ་ལི་འདྲ་བོ་འདུག་རྒྱ་གར་འདྲ་བོ་འདུག་འདི་འདྲ་བྲིས་མཁན་དཔེ་མང་པོ་འབྱོར་ཤག་ར། ཨོ་ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རེས་ངེད་ཀྱིས་ད་འདི་བྱེད་དགོས་དྲན་སོང་ག་ལབ་རེད། ད་ལྟ་བར་དུ་ད་ཞལ་འདེབས་འབྱོར་གྱི་ཡོད་ར། ཁོང་ཚང་མ་གི་མིང་འདོན་ར། ཨ་ནི་ཚང་མ་ལ་ཡག་པོ་བྱས་གསན་རོགས་གྱིས། དང་པོ་དེ་ལ་ཨོ་རྒྱན་ནོར་བུ་སྒོར་མོ་500། ཨ་ནི་བསྟན་འཛིན་ཤཱཀྱ་ཨོ་རྒྱན་ནོར་བུ་སྒོར་མོ་500་གཉིས་བཏང་ཡོད་རེད། གཅིག་དེ་རྒྱ་གར་ཨ་མ་ཡོད། འོན་དེ་ལ་གཅིག་བྱེད་ར། གཅིག་དེ་བསྟན་འཛིན་ཚེ་འཕེལ། ད་ངས་ད་ལྟ་འདིར་ད་བསྟན་འཛིན་ཚེ་འཕེལ་ཁོ་རང་གཅིག་པོ་ཞིག་ཡོད། ཕོན་དེ་ཆེ་ར་དུས་ཡང་ཁོ་རང་ང་ཅིག་ཁ་སང་མ་ལུས་ན་ཡང་འཁྲུག་འགྲོ་ས་ར། འོན་དེ་གི་ཨོ་རྒྱན་ནོར་བུ་སྒོར་མོ་500། བསྟན་འཛིན་ཤཱཀྱ་སྒོར་མོ་500། ཨ་བུ་ཀ་མ་སྒོར་མོ་500་གཅིག་ཀུན་དགའ་བསྟན་དར་གྱི་ཨ་བ་ཀུན་དགའ་གི་སྒོར་མོ་2000། ཚེ་རིང་གོའི་པ་གི་སྒོར་མོ་100། བསྟན་འཛིན་གྱི་སྒོར་མོ་300། པད་མ་ལགས་ཀྱི་སྒོར་མོ་100། བསྟན་འཛིན་བྱམས་པ་གི་སྒོར་མོ་1000། བསྟན་འཛིན་ནམ་བཟང་གི་སྒོར་མོ་1000། ཚེ་དཔག་བསྟན་འཛིན་གྱི་སྒོར་མོ་500། མིག་དམར་ལྷ་མོ་གི་སྒོར་མོ་1500། སྒྲོལ་མ་ལྷ་མོ་གི་སྒོར་མོ་1000། བསྟན་འཛིན་མིན་ལེགས་ཀྱི་སྒོར་མོ་2500། བསྟན་འཛིན་ཆོས་རྒྱལ་ཆོས་རྒྱལ་གྱི་སྒོར་མོ་1000། ཡེ་ཤེས་ལྷ་མོ་གི་སྒོར་མོ་2000། སངས་རྒྱས་ཀྱི་སྒོར་མོ་500། ཐུབ་ཆོས་སྒྲོལ་མ་གི་སྒོར་མོ་500། བསྟན་འཛིན་སྐལ་བཟང་གི་སྒོར་མོ་210། ཀརྨ་བསྟན་འཛིན་གྱི་སྒོར་མོ་100། ཚེ་རིང་རྣམ་རྒྱལ་གྱི་སྒོར་མོ་150། བསོད་ནམས་དགྲ་འདུལ་གྱི་སྒོར་མོ་1000། བསྟན་འཛིན་མཐུ་སྟོབས་ཀྱི་སྒོར་མོ་500། ཚེ་དབང་སྟོབས་ལྡན་16་years old གྱི་སྒོར་མོ་2000། བསྟན་འཛིན་དོན་གྲུབ་ཀྱི་སྒོར་མོ་500། པད་མ་འཕྲིན་ལས་ཀྱི་སྒོར་མོ་500། རིན་ཆེན་ཚེ་རིང་གི་སྒོར་མོ་200། ཡིད་དགའ་བསྟན་འཛིན་དཔལ་མོ་and family གི་སྒོར་མོ་2000། མི་སི་ཊར་བདེ་ཆེན་རྡོ་རྗེ་from France གི་སྒོར་མོ་100000། བདེ་ཆེན་རྡོ་རྗེ་France གི་སྒོར་མོ་100000་རེད། ཨ་ནི་ཚེ་དོན་གྲུབ་ཀྱི་སྒོར་མོ་1000། བསྟན་འཛིན་དགའ་ལྡན་བི་ལོག་གི་སྒོར་མོ་1000། མིག་དམར་བདེ་སྐྱིད་ཀྱི་སྒོར་མོ་500། བསྟན་འཛིན་མཁྱེན་རབ་ནས་སྒོར་མོ་500། དེ་ནས་བསྟན་འཛིན་ཟླ་བ་གི་སྒོར་མོ་1000། པ་སངས་རྡོ་རྗེ་གི་སྒོར་མོ་2000། པ་སངས་རྡོ་རྗེ་གི་སྒོར་མོ་2000་དེ་སྒོར་མོ་1000་རེད་ཤག་ག་ཅི་ན་སྒོར་མོ་1000་དེ་ག་རེ་ཟ་དེ་རྒྱ་གར་ཨ་མ་ལགས་དེ་ཨ་མ་ལགས་ཀྱི་བུ་མོ་དེ་ལ་བཏང་རོགས་བྱེད་ལབ་སོང་ཨ། སྒོར་མོ་1000་བྱས་དེ་འདྲ་སོང་ཙང་པ་སངས་རྡོ་རྗེ་སྒོར་མོ་1000། མིག་དམར་བདེ་སྐྱིད་ཀྱི་སྒོར་མོ་500། བྱམས་པ་མཁས་གྲུབ་ཀྱི་སྒོར་མོ་500། ཀརྨ་དབང་ཕྱུག་གི་སྒོར་མོ་200། བསྟན་འཛིན་ཟླ་གསལ་གྱི་སྒོར་མོ་200། ཨོ་རྒྱན་བཀྲ་ཤིས་ཀྱི་སྒོར་མོ་300། བསྟན་འཛིན་དགའ་བ་གི་སྒོར་མོ་500། བདེ་ཆེན་བཟང་མོ་གི་སྒོར་མོ་5000། ཨ་ནི་རྡོ་རྗེ་རྡོ་རྗེ་ཁེ་ན་ཌ་གི་ཁ་སང་ཝེ་སི་ཊརན་ཡུ་ནི་ཡན་བཏང་སོང་ཨ། སྒོར་མོ་6000་ཐམ་པ་བཏང་སོང་ཨ། ཡིན་ནའི་བརྒྱ་ཆ་50་50་བྱས་ས། ཕྱེད་ཀ་དེ་ཕར་རྒྱ་གར་ལ་བཏང་། ཕྱེད་ཀ་དེ་བསྟན་ཚེ་འཕེལ་ལ་བཏང་ལབ་སོང་ཨ། དེ་འདྲ་སོང་ཙང་རྡོ་རྗེ་རྡོ་རྗེ་ཁེ་ན་ཌ་ནས་སྒོར་མོ་3000། ཁེ་ན་ཌ་ཨ་ཅག་གིས་སྒོར་མོ་5500། ཀརྨ་ཆོས་སྐྱིད་ནོར་བུ་ཚང་ནེ་དར་ལེན་སི་ནས་སྒོར་མོ་5000། བསྟན་འཛིན་རྟ་མགྲིན་གྱིས་སྒོར་མོ་500། ཟླ་བ་རྒྱལ་མཚན་གྱིས་སྒོར་མོ་2000། བསྟན་འཛིན་མཐར་ཕྱིན་གྱིས་སྒོར་མོ་2000། རིག་འཛིན་སྒྲོལ་མ་གིས་སྒོར་1500། ཚེ་བརྟན་དབང་ཕྱུག་གིས་སྒོར་མོ་2000། བློ་བཟང་ཆོས་འཛོམས་ཀྱིས་སྒོར་མོ་2000། བསྟན་འཛིན་དབྱངས་སྐྱིད་ཀྱིས་སྒོར་མོ་500། བློ་བཟང་སྒྲོལ་མ་ཧྥ་རན་སི་ནས་སྒོར་མོ་8778་དེ་ཝེ་སི་ཊརན་ཡུ་ནི་ཡན་བཏང་སོང་ཨ་ང་ལ། ཁྱོན་བསྡོམས་སྒོར་ག་ཚོད་ཆགས་འདུག་ལབ་ན། 77189་ཆགས་ཀྱི་འདུག་ར། ད་ད་ལྟ་སྟོང་ཕྲག་80་མིན་ཙམ་ཅིག་ཆགས་ཀྱི་འདུག་ད་ལྟ་བར་དུ་འདི་འདྲ་འབྱོར་སོང་། ཞལ་འདེབས་གནང་མཁན་ཆ་ཚང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁོ་རང་འགྲོ་ཡིན་ན་ད་ད་ལྟ་སེམས་པ་ཏིས་ཅིག་ལྷོད་ཞིག་ཆགས་ཤག་ར། ཡིན་པ་ཡིན་ནའི་ད། ད་ལྟ་རྒྱ་གར་འདི་གི་ཕོན་མང་པོ་སླེབས་ལབ་སོང་། ཨ་ནི་ཁོ་རང་གིས་བྱས་ན་ད་ཁ་ཐུག་རྒྱ་གར་འདི་གི་འདི་ནང་ལ་ག་རེ་ཟ་ཨེ་ཀའུན་ནང་བཏང་ཐུབ་ན་ཡག་པོ་འདུག་ལབ་སོང་། ཁོ་རང་ལག་པ་ལ་སྒོར་མོ་གཅིག་དགོས་མི་འདུག་ཟེར་བ། འོན་ཏེ་གཅིག་བྱས་ར། ཨ་ནི་ད་ག་ནང་བཞིན་ད་འདི་ལབ་དགོས་དྲན་སོང་། ག་ལབ་ཀྱི་རེད། ང་ད་ལྟ་འདི་གཞོན་ནུ་ཚོགས་པ་ལ་ཁ་སང་སྐད་ཆ་དྲིས་ལབ་སོང་བ་དེ་མ་ན་ལི། ཁོང་རྣམ་པ་ཚོ་སྙིང་རྗེ། ཚང་མ་ད་ད་ལྟ་དགུན་ཚོང་རྒྱག་དུས་ཚང་མ་ག་ལབ་རེད། ད་དུས་ཚོད་མ་ཁོམ་པའི་རྐྱེན་གྱིས་ཚང་མ་སོ་སོ་ལྟོ་གོས་ཆེད་དུ་ད་ཚོང་རྒྱབ་དགོས་རེད་བ། འོན་ཏེ་གི་ད་མ་ན་ལི་ནས་ད་དམིགས་བསལ་གྱི་ད་འགན་འཁྱེར་གྱི་འགྲོ། ད་ལྟ་དམིགས་བསལ་གྱི་སུ་གང་ཅིག་ང་ལ་འབྱོར་མ་སོང་ར། ཨ་ནི་གལ་སྲིད་ངའི་བརྙན་ཐུང་གཟིགས་ཀྱི་ཡོད་ན་ཁྱེད་རང་ཚོ་ཡང་མ་ན་ལི་ནས་ཡིན་ན། ཨ་ནི་ཁྱེད་རང་ཚོ་ང་ལ་དམིགས་སུ་བཀར་འབྲེལ་བ་བྱེད་ན་འགྲིག་གི་རེད་བ། ཨ་ནི་ངེད་ཀྱིས་ད་ལྟ་གི་རེད་བ། རྒྱབ་ལྗོངས་དེ་ཚང་མ་ལྟ་གི་རེད་བ། ཨ་ནི་མི་དེ་དྲག་ག་འགྲོ་བྱས་ན་ངེད་ཀྱིས་རྩིས་ཁོ་རང་རང་ལ་སྤྲད་དགོས་དྲན་སོང་། ཨ་ནི་ད་ལྟ་སྟོང་ཕྲག་77་དང་ག་ཚོད་ཅིག་ཆགས་འདུག་ར། ག་ཚོད་ལ་སོང་ངེད་ཀྱིས་སྟོང་ཕྲག་77་དང་189་ཆགས་ཤག་ཁྱོན་བསྡོམས་དེ་རེད་བ། ཨ་ནི་ད་དུང་ཡང་དམག་མི་རོགས་པ་ལབ་སོང་། ད་ལྟ་དམག་མི་ང་ལ་ཡང་ཕོན་སླེབས་སོང་། དམག་མི་གཅིག་གིས་ཕོན་སླེབས་སོང་། ཁོ་རང་ཚོ་ག་རེ་ཟ། ག་ལབ་ཀྱི་རེད། ཁོ་རང་ཚོ་རོགས་པ་ནང་ལོགས་ལ་ད་པེ་ཤ་བསྡུ་རུབ་བྱེད་བྱས་ཨ་ནི་འདི་བཏང་ཡོང་ལབ་བྱས་ང་ལ་ལབ་སོང་། ད་ད་ལྟ་བར་དུ་འབྱོར་མ་སོང་ར། ཨ་ནི་ད་ག་ནང་བཞིན་ཨ་རི་ནས་ཨ་ཅག་ཅིག་གིས་ང་ལ་འདུག་ལབ་སོང་། ཁོ་རང་ཚོ་མོན་གྷོ་གི་ཚོགས་པ་ཡོད་རེད་ས། འདི་ནང་ལོགས་ནས་ད་ཅིག་རོགས་པ་བྱེད་ཀྱི་ཐབས་ཤེས་བྱེད་དགོས་ཟེར་བ། ཨ་ནི་ད་ད་ལྟ་7700་སླེབས་ར། ཨ་ནི་འདུག་ཅིག་ད་ཁོ་རང་ཚོ་ཁོང་རྣམ་པ་གཉིས་ང་འདུག་ཨེགས་པེག་ཊི་བྱེད་ཀྱི་ཡོད་ར། ཁོང་ཚོ་ནས་ཏིས་པེ་ཤ་ལེན་ན་ནི་མགྱོགས་པོ་རིག་པེ་ཤ་ཀ་བར་འདུག་ཆགས་ས་རེད་ར། ཨ་ནི་དེ་མ་ཟད་ད་ལྟ་འདི་ལབ་དགོས་དྲན་སོང་ག་ལེ་གི་རེད། འདི་ལབ་དགོས་དྲན་སོང་ག་ལེ་གི་རེད། ཡ་ད་མི་མང་པོ་ཅིག་གིས་མཆན་ནང་ལ་འདི་འདུག་བྲིས་ར་ག་ལབ་དགོས་རེད། ཁོ་གདོང་ལྟ་ན་འདི་ག་རེ་ཟ་བོད་པ་འདྲ་བོ་མི་འདུག་འདུག་ད་ནེ་པ་ལི་འདྲ་བོ་འདུག་རྒྱ་གར་འདྲ་བོ་འདུག་འདི་བྲིས་མཁན་དཔེ་མང་པོ་འབྱོར་ཤག་ར། ཨ་ཁྱོད་ཚང་མ་ལ་ད་སེམས་ཁྲལ་མ་བྱེད་ཡ་ལོ། ངས་དེ་འདི་བཞག་དགོས་ར། ཁོ་རང་གི་རང་བཙན་ལག་དེབ་བྱས་ད་ག་ནང་བཞིན་ཨར་སི་འདུག་བཞག་དགོས་ར། ཁོ་ར་བོད་པ་གཙང་མ་གཙང་རྐྱང་བསྐྲུན་ནས་མ་ཐར་བ་རེད་ཤག་ཨ་ནི་ག་རེ་ཟ་མདོག་ལ་ལྟ་བྱས་འདི་མ་བྱེད་རོགས་བྱེད་རོགས། ཨ་ནི་དཀའ་ངལ་ལས་དེ་དཀའ་ངལ་སྡུག་བསྔལ་ལས་དེ་སུ་ཡིན་ནའི་འཕྲད་སྲིད་པ་རེད་བ། འོན་ཏེ་གི་ད་འདྲ་མི་འདྲ་མ་བྲིས་རོགས་བྱེད་ལབ་རོགས། ཞལ་འདེབས་རྒྱག་ཡ་མེད་ན་འདྲ་མི་འདྲ་མ་བྲིས་རོགས་བྱེད་རོགས། ཁོ་རྒྱུ་མཚན་དེ་ག་རེ་ཡིན་ལབ་ན། ཨ་ནི་ད་པེ་ཤ་དེ་འདྲའི་མང་པོ་འབྱོར་ལུས་དུས་ཡང་འདི་ཁ་ལོ་རྩིས་ཁྲ་རྩིས་ལེན་འགྲོ་མ་བྱེད་ན་ཏག་ཏག་མ་བསྡད་ཀྱི་འགྲོ་ཚོར་གྱི་འདུག་ཨ། འོན་ཏེ་གི་ཨ་ནི་ངེད་ཀྱི་བརྙན་ཐུང་དེ་བཟོས་པ་ཡིན་རོགས། ཨ་ནི་ད་ངས་ལབ་ཡིན་རོགས། ད་ངས་ཇི་ལྟར་འབོད་སྐུལ་གཙོ་བོ་དེ་ག་རེ་ཡིན་ལབ་ན་ད་མ་ན་ལི་ཕྱོགས་ནས་ད། ད་ལྟ་ངེད་ཀྱི་ཁ་སང་གཞོན་ནུ་ཚོགས་པ་ཆུང་ཆུང་དེ་ལ་ཨ་ཁུ་དེ་ལ་ངེད་ཀྱིས་འབྲེལ་བ་བྱེད་དུས་ཁོ་རང་གིས་འདུག་ལྟ་ཆོག་ལབ་སོང་། ཡིན་ནའི་སྙིང་རྗེ་ད་ང་ལ་རྗེས་ལ་ཁ་པར་སླེབས་སོང་། ཁ་པར་འབྱོར་དུས་ང་ལ་ག་རེ་གསུངས་སོང་ལབ་ན་ཁོ་རང་གིས། ད་ངེད་ཀྱིས་ཐབས་ཤེས་མང་པོ་བྱས། བོད་མི་ཚོགས་པ་སུ་གང་ཅིག་ཞུགས་མི་འདུག་ས། ད་ཕ་གི་ལ་དེ་མ་ན་ལི་ར་ཚང་མ་ད་སོ་སོ་ལྟོ་གོས་ཆེད་དུ་ཚོང་རྒྱག་ག་ལ་འདུག་ཅེས་ཕེབས་ཚར་ཤག་གསུངས་སོང་ར་ཁོང་གིས། ཨ་ནི་ཁོ་རང་རང་གིས་འདུག་སེ་འདྲ་གསུངས་དུས། ཨ་ནི་ད་ཁྱེད་རང་ད་ཐབས་ཤེས་བྱེད་ད་ལ་ད་ཁྱེད་རང་གིས་ག་འདྲ་བྱེད་དགོས་ཡོད་འདུག་ན་ཡོད། ཁྱོད་རང་ལྟ་ད་ས་ཨ་ནི་ཁྱོད་རོགས་པ་བྱེད་པ་དེ་དཔེ་ཡག་པོ་རེད་ལབ་ནས་ཁོ་རང་གིས་འདུག་གསུངས་སོང་ར། ང་ཚོ་བོད་པས་བོད་པ་ལ་རོགས་པ་མ་བྱས་ན་སུས་རོགས་པ་བྱེད་ཀྱི་རེད་ལབ་སོང་ར། ཨ་ནི་ད་ག་རང་རོགས་ཨ་ནི། ཨ་ནི་ད་བརྙན་ཐུང་བརྒྱུད་ནས་འདི་ལ་ལབ་འདོད་བྱུང་སོང་ར། ཨ་ནི་ཞལ་འདེབས་གནང་མཁན་ཚང་མ་ལ་ཡང་བསྐྱར་སྒོ་ནས་ཅིག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ར། ཁྱོད་རང་ཚོ་གིས་ད་སྒོར་མོ་གཅིག་གཅིག་བཏང་རྒྱུ་འདི་ཆ་ཚང་མི་འདུག་ཆུད་ཟོས་སུ་འགྲོ་གི་མ་རེད་ད། ཨ་ནི་ཁོ་རང་ལ་ད་ཁ་ལོར་ད་ཁོ་རང་འགྲོ་ཡིན་ནས་ངེད་ཀྱིས་ད་ནམ་རྒྱུན་ད་སྐད་ཆ་བཤད་བསྡད་ཀྱི་ཡོད། ད་ཁོ་རང་ཁོ་གི་གནས་སྟངས་འདི་ཁྱོད་ཚོ་གོ་ཡོད་ར། ཨ་ནི་གནས་སྟངས་འདི་ཁོ་འདི་ཡང་སེ་ཡང་སེ་མ་བཤད་པ་བྱེད་ར་ཡང་། འདི་ག་རེ་ཟ་ཡང་ཡང་གཏམ་ལ་སྙན་ཆ་མེད་ལབ་ཡོད། ཡང་སེ་ཡང་སེ་མ་བཤད་པ་བྱེད་ར། ཨ་ནི་ད་འདུག་སེ་ད་ངས་ལབ་ཡིན་ར། ད་ཁོ་རང་གི་འགན་འདི་ངས་འདུག་སེ་འཁྱེར་ཡོད་དུས་ཨ་ནི་སྒོར་མོ་འདུག་སེ་ཚང་ང་ད་ཨ་ནི་ག་རེ་ཟ་ཨ་ནི་ཞལ་འདེབས་འདི་སྒོ་རྒྱག་ཡ་བྱེད་ར། འདི་འདྲ་འགྲོ་བཞིན་ཡིན། ད་ལྟ་བར་དུ་7700ཐམ་པ་འབྱོར་སོང་། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཚང་མ་གིས་མཉམ་ཞུགས་དཔེ་ཡག་པོ་གནང་གི་འདུག་ཨ་ནི་དཀའ་ངལ་ལས་དེ་སུ་འདྲ་ཅིག་ལ་འཕྲད་སྲིད་པ་རེད་བ། ད་ཁོ་ལ་ད་ད་དུང་ཡང་ད་པེ་ཤ་ཚང་མི་འདུག་ད་རྒྱ་གར་འདི་ད་ཉི་མ་རྟག་པར་འདི་མེ་སེ་ཇི་སླེབས་འདུག་ཟེར། ད་ཁོ་ར་ཁོ་ལ་ད་ག་ལེ་རེད། དམ་གྱི་ལེ་རོ་དམ་གྱི་རུ་སྤྲད་ཀྱི་འདུག་ཟེར་བ། ཉེས་དག་རུ་སྤྲད་ཨེ་འདྲ་རུ་བྱེད་ཀྱི་འདུག་ཟེར་བ། ཨ་ནི་ཁོ་རང་འདུག་སྐྱིད་པོ་མི་འདུག་ཟེར་བ། ཨ་ནི་ད་འདུག་ངས་ཁོ་རང་ད་བོད་པ་ཡིན་པ་ངེད་ཀྱིས་ད་དཔང་རྟགས་དེ་ཚང་མ་བཞག་ཡོད་རོ། མང་པོ་ཅིག་ད་བོད་པ་མ་རེད་དྲན་བྱེད་ཡ། རོགས་པ་མ་བྱེད་མཁན་འདྲ་ཡོད་ས་རེད་ཡ། བོད་པ་གཙང་མ་གཙང་རྐྱང་རེད་འདུག་ཁོ་རང་ཡོད། ཨ་ནི་འདི་ལ་གོ་དྲན་ད་ཨ་ནི་ཞལ་འདེབས་ད་དུང་ཞལ་འདེབས་གནང་མཁན་ཡོད་ན་ད་དུང་ད་མུ་མཐུད་ནས་གནང་རོགས་བྱེད་རོ། ཨ་ནི་འགན་འདི་ངས་གཙང་མ་གཙང་རྐྱང་འཁྱེར་ཡོད་ལེ་རོ། པེ་ཤ་ཁྱོད་རང་ཚོ་སྒོར་མོ་གཅིག་ཡར་མར་འགྲོ་མར་ད་ལྟ་འདི་ངེད་ཀྱིས་འགན་འཁྱེར་ཡོད་རོ། ཨ་ནི་ཐེངས་མ་དང་པོ་འགྲོ་ཆེ་གི་འདུག་རོ། ཨ་ནི་ག་རེ་ཟ་ཡ། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ། ཞལ་འདེབས་གནང་མཁན་ཆ་ཚང་ལ་སྙིང་ཐག་པ་ཐུགས་རྗེ་ཆེ། ད་ལྟ་མུ་མཐུད་ནས་འདུག་སྒོར་མོ་1000 2000 1500 ཨེ་འདྲ་སླེབས་བསྡད་འདུག་སྙིང་རྗེ། ཨ་ནི་ཚང་མ་ལ་ད་སྙིང་ཐག་པ་ཐུགས་རྗེ་ཆེ་རོ། ཁྱེད་རང་ཚོ་འདིར་ད། ཁྱོད་རང་ཚོ་དཀའ་ལས་རྒྱག་རྒྱུ་པེ་ཤ་རོ། ཨ་ནི་མི་གཅིག་ལ་ཕན་ཐོགས་ན་ད་འདི་དགེ་བའི་ལས་རོ་མ་རེད། ཨ་ནི་ངས་ལབ་ཚར་ཡིན། ད་ཞུ་དགོས་ཆ་ཚང་ངེད་ཀྱིས་ཞུས་ཚར་རོ། ཨ་ནི་ད་ག་རང་རེད། ད་ཁྱོད་རང་ཚོ་ད་འགོ་ཚུགས་དུས་ད་ཡང་སེ་ཡང་སེ་མ་ལབ་པ་བྱེད་རོ། ཨ་ནི་ད་རིང་འདི་ད་དམིགས་བསལ་འདི་རུ་ཆེ་ད་ཁ་ལོར་ད་ཨབ་ཌེ་ཊི་རུ་ཆུང་ཆུང་ཅིག་ཞལ་འདེབས་ག་ཚོད་འབྱོར་ཡོད་མེད་དེ་ཡོད། ཞལ་འདེབས་ག་ཚོད་ཐོབ་ཡོད་མེད་ཀྱི་ཨབ་ཌེ་ཊི་ཆུང་ཆུང་ཅིག་ཆགས་སོང་། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་ག་བ་སྡོད་ནས་སེམས་པ་བཟང་པོ་བྱེད་རོགས་གནང་རོགས། ད་ག་ཙམ་ཡིན། ཚང་མ་ལོ་ག་བ་སྡོད་ནས་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།